ཁ་སང་2025ལོ་ཡི་སྤྱི་ལོ་གསར་པའི་ཚེས་1གི་ཉིན་ལ་ཨུ་རུ་སུ་ཡིས་ཡུ་ཁུ་རེན་བརྒྱུད་ནས་ཡོ་རོབ་ལ་མཁོ་འདོན་བྱེད་བཞིན་པའི་རང་བྱུང་སོལ་རླངས་འགྲོ་མཚམས་འཇོག་རྒྱུ་ཡིན་པ་ཨུ་རུ་སུ་དང་ཡུ་ཁུ་རེན་ཕྱོགས་གཉིས་ཀ་ནས་གསལ་བསྒྲགས་བྱས་འདུག། དེ་སྔོན་2019ལོ་ལ་ཨུ་རུ་སུ་དང་ཡུ་ཁུ་རེན་བར་ལ་ལོ་5ཡི་རིང་གི་གན་རྒྱ་དེ་ཁ་སང་རྫོགས་ཡོད་པའི་རྐྱེན་གྱིས། མོ་སི་ཁོ་ཡིས་ཡོ་རོབ་ནང་ལ་རང་བྱུང་སོལ་རླངས་ཀྱི་ཁྲོམ་ར་ལ་གཙོ་ཁྲིད་བྱས་པའི་ལོ་རྒྱུས་དེ་རེ་ཞིག་མཇུག་སྒྲིལ་རྒྱུ་ཡིན་པ་རེད། ཨུ་རུ་སུ་ཡིས་ཡོ་རོབ་ནང་ལ་རང་བྱུང་སོལ་རླངས་མཁོ་འདོན་བྱེད་སའི་སྦུག་ལམ་རྙིང་ཤོས་དེ་ཨུ་རུ་སུ་དམར་ཤོག་གི་སྐབས་ལ་སྒོ་ཕྱེ་ཡོད་པ་དང་། ཉེ་ལམ་ཡུ་ཁུ་རེན་གྱི་ཕྱོགས་ནས་ཨུ་རུ་སུ་ཡི་རང་བྱུང་སོལ་རླངས་བཟོ་ཚོང་ཁང་དང་ལོ་5ཡི་རིང་གི་གན་རྒྱ་དེ་ཇེ་རིང་དུ་གཏང་རྒྱུ་ལ་མིང་རྟགས་བཀོད་མེད་པ་རེད། ཡུ་ཁུ་རེན་གྱི་ནུས་ཁུངས་བློན་ཆེན་ཇར་མ་ག་ལུ་ཤེན་ཁོ་ལགས་ཀྱིས་དེ་ནི་ལོ་རྒྱུས་རང་བཞིན་གྱི་དོན་དག་གལ་ཆེན་ཞིག་ཡིན་པ་དང་། ཨུ་རུ་སུ་ལ་ཁྲོམ་ར་ཤོར་འགྲོ་གི་ཡོད་ཙང་དཔལ་འབྱོར་གྱི་གྱོང་གུད་ཆེན་པོ་ཐེབས་ཀྱི་རེད་ཅེས་བརྗོད་འདུག། ཨུ་རུ་སུ་དང་ཡུ་ཁུ་རེན་བར་ལ་དམག་འཁྲུག་བྱུང་ནས་ལོ་ངོ་གསུམ་ཙམ་འགྲོ་གི་ཡོད་ཀྱང་། དེ་སྔོན་སྤྱི་ཟླ་12པའི་ནང་ལ། སྲིད་འཛིན་ཛེ་ལན་སི་ཀི་ཡིས་ཨུ་རུ་སུ་ཡི་རང་བྱུང་སོལ་རླངས་ཡུ་ཁུ་རེན་གྱི་ས་ཐོག་བརྒྱུད་ནས་མཁོ་འདོན་བྱེད་ཆོག་མིན་བསམ་གཞིག་བྱེད་ཀྱི་ཡོད་ཀྱང་། དམག་འཁྲུག་མཇུག་སྒྲིལ་མ་བྱས་བར་དུ་ཨུ་རུ་སུ་གཞུང་ལ་སྒོར་མོ་སྤྲོད་མི་ཆོག་རྒྱུའི་ཆ་རྐྱེན་བཏོན་མྱོང་ཡོད་པ་རེད། དེ་ནས་ཨུ་རུ་སུ་ཡི་གཞུང་འཛིན་ཕུ་ཀྲིན་གྱིས་བདུན་ཕྲག་གཅིག་གི་རྗེས་ལ་གྲོས་ཆོད་གསར་པ་འཇོག་རྒྱུ་ལ་དུས་ཚོད་མེད་ཅེས་བརྗོད་འདུག། ཨུ་རུ་སུ་ཡིས་དུས་རབས་ཕྱེད་ཀ་ཡི་རིང་ལ་ཡོ་རོབ་ཀྱི་རང་བྱུང་སོལ་རླངས་ཚོང་ར་ཡི་ནང་གཙོ་གནད་ཀྱི་ཆ་ཤས་བཟུང་ཡོད་པ་ལས། ཚད་མཐོ་ཤོས་སྐབས་སུ་བརྒྱ་ཆ་35ཙམ་ཟིན་གྱི་ཡོད་ཀྱང་། ཨུ་རུ་སུ་ཡི་གན་ཛི་པོ་བཟོ་ཚོང་ཁང་གི་ཚོང་ལས་ཧ་ལམ་གཏོར་བཤིག་བཏང་ནས། ད་ལྟ་ཨུ་རུ་སུ་ཡི་ཚོང་ར་ཡི་བརྒྱ་ཆ་8ཙམ་ལས་བཟུང་མེད་པ་རེད། ཨུ་རུ་སུ་ནས་ཡོ་རོབ་བར་གྱི་སོལ་རླངས་འབྲེལ་ལམ་མང་ཆེ་བ་སྒོ་བརྒྱབ་ཡོད་པ་དང་། དེའི་ནང་ནས་བེ་ལ་རུ་སི་ནས་ཡོ་རོབ་བར་ལ་འཐེན་པའི་སྦུག་ལམ་དེ་2022ལོ་ལ་གཏོར་བཤིག་བཏང་ཡོད་པའི་རྐྱེན་ལས། བར་ལམ་ཡོ་རོབ་ཁུལ་དུ་སོལ་རླངས་ཀྱི་རིན་གོང་མཐོ་ཤོས་སུ་འཕར་ཡོད་པ་རེད། འོན་ཀྱང་ཆེད་མཁས་པ་ཚོས་བརྗོད་པ་ལྟར་ན། ད་ལྟའི་འབྲེལ་ཡོད་ཚད་གཞི་དང་ཤུགས་རྐྱེན་སོགས་ལ་གཞིགས་ན། དེ་འདྲའི་ཡི་རིན་གོང་འཕར་ཚད་བསྐྱར་དུ་འབྱུང་སྲིད་པའི་ཉེན་ཁ་ཆུང་བ་དང་། ཚོང་མགྲོན་ཚོ་ལ་ཤུགས་རྐྱེན་ཐེབས་ཚད་ཀྱང་དེ་ཙམ་ཆེན་པོ་ཡོང་མི་སྲིད་པ་རེད་འདུག། ཡུ་ཁུ་རེན་བརྒྱུད་ནས་འཐེན་པའི་འབྲེལ་ལམ་འདིས་གཙོ་བོ་ཨོ་སི་ཀྲི་ཡ་དང་སི་ལོ་ཧྥ་ཀི་ཡ་གཉིས་ལ་དམིགས་ནས་སོལ་རླངས་མཁོ་འདོན་བྱེད་ཀྱི་ཡོད་ཀྱང་། རྒྱལ་ཁབ་དེ་གཉིས་ཀྱིས་ད་ཆ་མཁོ་འདོན་བྱེད་མཁན་གཞན་པ་ཚབ་རག་གི་ཡོད་སྟབས། ཡུ་ཁུ་རེན་ལ་ལོ་རེ་ལ་ཨུ་རུ་སུ་ཡི་ས་ནས་ཨ་སྒོར་དུང་ཕྱུར་8ཙམ་གྱི་རིན་གོང་ཤོར་རྒྱུ་ཡིན་པ་དང་། ཨུ་རུ་སུ་ཡི་གན་ཛི་པོ་བཟོ་ཚོང་ཁང་ལ་ཡང་ཨ་སྒོར་ཐེར་འབུམ་5ཙམ་གྱི་གྱོང་གུད་ཕོག་རྒྱུ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།